ཀྱི་འདུག་ཟེར། དངུལ་ལ་རྔམ་ནས་དེ་འདྲ་བྱས་ན་ཆོ་གང་ཡང་མི་འདུག་སྡིག་པ་རེད། ཧ་ལས་པའི་སྡིག་པ་རེད། ཕྱོགས་གཅིག་ནས་ལོ་བརྒྱ་ཕྲག་མང་པོའི་རིང་གི་འཚོ་བའི་གནས་སྟངས་དང་། དེ་ཡི་འགྲོ་སྟངས་བརྟན་པོ་ཞེ་དྲག་ཡོད་པ་རེད། ཧབ་སྟེ་ཁ་ལ་སེམས་ཅན་བཙོང་བཞག་དུས། ཧབ་སྟེ་ཁ་ལ་སེམས་ཅན་བཙོང་བཞག་དུས། དངུལ་ཏོག་ཙམ་རག་གི་རེད་དེ། རྗེས་སུ་གང་ཡང་མེད་པ་ཞིག་ཆགས་འགྲོ་གི་འདུག་ག་དཀར་ཟས་བྱེད་རྒྱུ་དེ་འཕྲོད་བསྟེན་ལ་ཕན་གྱི་རེད། རེད་དེ། ང་རང་ཚོ་བོད་ས་དེ་ས་མཐོན་པོ་བྱས། ལོ་སྟོང་ཕྲག་གི་རིང་དུ་གོམས་གཤིས་ཡོད་པ་རེད། ས་ཐུབ་པའི་བྱང་ཆུབ་སེམས་དཔའ་ཧ་ཅང་མང་པོ་བྱུང་བ་རེད་དེ། བོད་རྒྱལ་ཡོངས་ལ་མར་བཀག་སྡོམ་བྱས་པ་དེ་འདྲ་བྱུང་མི་འདུག་དེ་ཡང་བསམ་བློ་གཏོང་དགོས་པ་ཞིག་རེད་འདུག་བཤས་ཚོང་རྒྱག་རྒྱུ་དང་སེམས་ཅན་ལ་སྲོག་གི་འདུ་ཤེས་མེད་པའི་བཟོ་འདྲ་པོ། གདུག་རྩུབ་བྱེད་པ་དེ་འདྲ་མེད་པ་བྱེད། ཚང་མས་སྲོག་གཅོད་སྤངས་ནས་དཀར་ཟས་རྐྱང་རྐྱང་བསྟེན་དགོས་པ་དེ་འདྲ་ཡང་ཅུང་དཀའ་ལས་ཁག་པོ་ཡིན་པའི་བཟོ་འདྲ་ཞིག་ཆགས་སྲིད་ཀྱི་རེད། དེ་ཚོ་ལ་གཟབ་གཟབ་བྱས་ནས་བསམ་བློ་གཏོང་དགོས་པ་རེད་འདུག་ཆོས་ཕྱོགས་ཀྱི་གནས་སྟངས་གཅིག་དང་། སྤྱི་ཚོགས་ཀྱི་གནས་སྟངས་གཅིག་རེད། དེ་ཚོ་ལ་བསམ་བློ་གཏོང་དགོས་ཀྱི་འདུག་མཁྱེན་སོང་ངམ། དེ་ནས་བདེན་པ་ཡིན་མིན་མི་ཤེས་ཏེ། ས་ཆ་ཁ་ཤས་ལ་མི་འདས་མཆོད་བྱེད་པའི་སྐབས་ལ་ཐུགས་སྤྲོ་གཏོང་གི་ཡོད་རེད་ཟེར་གྱི་འདུག་བདེན་པ་ཡིན་མིན་ཁྱེད་རང་གིས་ཤེས་ཀྱི་རེད། ཡིན་གྱི་རེད་ཅེས། དགའ་ཉེ་བློ་དཀར་རྣམས་འདས་པའི་སྐབས་ལ་སེམས་ཁྲལ་མི་བྱེད་པའི་ཆེད་དུ་འཛོམས་པ་མི་འགྲོ་སྟེ། དགྱེས་སྤྲོ་བྱེད། སྤྲོ་སྐྱིད་བཏང་བ་དེ་འདྲ་བྱེད་ཀྱི་ཡོད་པ་རེད་ཟེར་གྱི་འདུག་དེ་ཚོ་བྲིས་ཏེ་འདས་པོའི་ཆེད་དུ་དགེ་བ་སྒྲུབ་དགོས་པ་རེད་མ་གཏོགས། འདས་པོའི་ཆེད་དུ་སྤྲོ་སྐྱིད་བཏང་བ་ཟེར་བ་དེ་ཏག་ཏག་ཡོད་པ་མ་རེད། བོད་ལ་དེ་འདྲའི་ལུགས་སྲོལ་ཡོད་པ་མ་རེད། དེ་རིང་ཁ་སང་བོད་ལ་དཔལ་འབྱོར་གྱི་གནས་སྟངས་ཕྲན་བུ་དྲག་ཏུ་འགྲོ་བའི་སྐབས་ལ། ཤོག་པ་མ་ཆང་རྩེ་མཁན་ཡོད་པ་རེད། སྔོན་མ་ལ་དྭགས་སུ་འགྲོ་བའི་སྐབས་ཤིག་ལ། ལ་དྭགས་སུ་མ་ཆང་རྩེ་མཁན་ཡོད་པ་རེད་དམ་ཅེས་དྲིས་པར། ཡོད་པ་མ་རེད་དེ། དེང་སྐབས་བོད་པས་མ་ཆང་རྩེ་སྟངས་བསླབ་ཀྱི་འདུག་ཟེར། བོད་པས་ཡག་པོ་བསླབ་ཀྱི་ཡོད་པ་རེད་ལ། སྡུག་ཅག་ཀྱང་བསླབ་ཀྱི་ཡོད་ས་རེད། ང་རང་ཚོ་བོད་པའི་མི་ལ་དཔེ་ཆ་ཏོག་ཙམ་ཡོད་དུས། རྒན་པོ་རྒྱས་པའི་རྩེད་མོ། རྒྱན་ཆེན་པོ་འཛུགས་པའི་རྩེད་མོ་རྩེ་བསྡད་པའི་དར་སྲོལ་ཆེ་རུ་འགྲོ་གི་ཡོད་པའི་བཟོ་འདྲ་ཞིག་འདུག་དེ་ཚོར་གཟབ་གཟབ་བྱེད་དགོས་པ་རེད། དེ་ཁྱོན་ནས་བྱེད་རྒྱུ་ཡོད་པ་མ་རེད། རྒྱན་ཆེན་པོར་བཙུགས་ནས་རྩེ་རྒྱུ་ཡོད་པ་མ་རེད། ཆང་དང་ཨ་རག་ཚོད་མེད་བཏུངས་ནས་སོ་སོའི་གཟུགས་པོ་འཕྲོ་བརླག་འགྲོ་བ་དེ་འདྲ་བྱེད་རྒྱུ་ཡོད་པ་མ་རེད། ཁག་ནི་ ཁག་མི་འདུག་སེམས་པ་མ་སྐྱིད་དུས་ཨ་རག་འཐུང་། ཉལ་ཐ་འཐེན་རྒྱུའི་བཟོ་འདྲ་ཞིག་སྐབས་རེ་བཤད་ཀྱིན་འདུག་དེ་ཚོ་ལ་གཟབ་གཟབ་གྱིས། སེམས་མ་སྐྱིད་པ་བྱེད་དགོས་དོན་ཡོད་པ་མ་རེད། དཀའ་ངལ་དེ་ཆེན་པོ་མ་རེད། དཀའ་ངལ་དེ་ཆུང་ཆུང་རེད། མི་ཤེས་པའི་དབང་གིས་བྱུང་བའི་དཀའ་ངལ་དེ་དངོས་ཡོད་གནས་ཚུལ་མཐོང་བའི་སྐབས་ལ་སེལ་ཐུབ་པ་ཞིག་རེད། བོད་པའི་དཔེ་ལ། དོན་ཆེན་སྒྲུབ་པར་ངང་རིང་དགོས་ཟེར་བ་བཞིན། དོན་དག་ཆེན་པོ་ཞིག་སྒྲུབ་པའི་སྐབས་ལ་ངང་རྒྱུད་རིང་པོ་དགོས་པ་གལ་ཆེན་པོ་རེད། ཕུགས་རྒྱང་རིང་པོར་བསམ་བློ་གཏོང་དགོས་པ་རེད། དེ་ཚོ་འདིར་བཙན་བྱོལ་བ་ཆགས་ནས་མི་ལོ་52་སོང་བ་རེད། བདེན་པ་མཐའ་གསལ་རྒྱུ་ཡོད་པ་100%་རེད། བདེན་པའི་མཐའ་གསལ་རྒྱུ་ལ་རྐྱེན་མང་པོ་ཞིག་འཛོམས་དགོས་ཀྱི་ཡོད་པ་རེད། ད་ལྟའི་དུས་འདིར་གཙོ་བོ་རྒྱ་ནག་གི་གྲོགས་པོ་ཚོའི་ནང་དུ་བོད་ཀྱི་གནས་ཚུལ་ཤེས། བོད་ཀྱི་གནས་ཚུལ་ལ་ཤ་ཚ་དང་གདེང་འཇོག་བྱེད་མཁན་ཇེ་མང་ནས་ཇེ་མང་དུ་འགྲོ་གི་ཡོད་པ་རེད། ན་ནིང་ཡིག་ཆ་ཞིག་གི་ནང་དུ་བཤད་པ་ལྟར་ན། རྒྱ་ནག་ནང་དུ་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ས་ཡ་300་ལྷག་ཅིག་ཡོད་པ་དང་། ནང་པ་བྱེད་པའི་གྲངས་ཚད་འཕར་བ་དེ་ཧ་ཅང་མགྱོགས་པོ་ཞིག་དང་། རྒྱ་ནག་རྒྱལ་ཁབ་ཆེན་པོ་དེ་ལོ་རྒྱུས་ནང་ནས་ནང་པའི་རྒྱལ་ཁབ་རེད། དེའི་རིགས་དེ་ང་ཚོའི་མཐུན་པའི་རྐྱེན་རེད། དེ་ནས་གཅིག་སྡུད་ཀྱི་ལམ་ལུགས་དེ་འཛམ་བུ་གླིང་འདིའི་ནང་མེད་འགྲོ་གི་ཡོད་པ་རེད། རྒྱ་ནག་གཅིག་པོ་སྡོད་ས་ཡོད་པ་མ་རེད། འགྱུར་བ་ཞིག་ཏན་ཏན་འགྲོ་དགོས་པ་རེད། རྒྱ་ཆེའི་མི་མང་ནང་དུ་ང་ཚོ་ལ་ཤ་ཚ་དང་རྒྱབ་སྐྱོར་བྱེད་མཁན་ཇེ་མང་ནས་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། བདེན་པའི་མཐའ་དེ་སེལ་ཡོང་གི་ཡོད་པ་རེད། ཁྱེད་རང་ཚོས་བློ་བདེ་པོ་དང་། ཚེ་འདི་སྐྱིད་པོ་བྱས་ནས་སྡོད་ཨ། གོ་སོང་ངམ། ང་ཚོ་བཙན་བྱོལ་དུ་ཡོད་པའི་བོད་མི་དེ་ཚོས་ཁྱེད་རང་ཚོ་གཞིས་ལུས་རྒྱ་ཆེའི་མི་མང་གི་ཚབ་བྱེད་ཀྱི་ཡོད། ང་ཚོས་ཐབས་ཤེས་བྱས་པ་དེ་ཚོ་གཞིས་ལུས་རྒྱ་ཆེའི་མི་མང་དེ་ཚོས་རྒྱུ་མཚན་གཙོ་བོ་དེ་ལྷག་བསམ་དང་རེ་བའི་བསམ་བློ་དེ་འདྲ་ཞིག་ཡོད་པ་ཡིན་དུས། ང་ཚོས་དོ་སྣང་དང་རྒྱུ་མཚན་ལྡན་པའི་ཐོག་ནས་དེ་འདྲ་བྱེད་འདོད་ཀྱི་ཡོད་པ་རེད། སྔར་བཞིན་ཧུར་ཐག་བྱེད། སྐྱིད་པོ་བྱས་ནས་སྡོད་ཅེས་དང་། དེ་ནས་གོང་ས་ལྔ་པ་ཆེན་པོའི་སྐབས་ནས་བཟུང་དགའ་ལྡན་ཕོ་བྲང་དེ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་རྒྱུ་དེ་མཚམས་འཇོག་གནང་ཟིན་པའི་རྒྱུ་མཚན་དང་། སྤྱི་ཡོངས་དམངས་གཙོའི་འཕེལ་རིམ་དང་འབྲེལ་བའི་སྐོར་སོགས་གསུངས་རྗེས། མུ་མཐུད་ངས་བསམ་འཆར་གོ་བསྡུར་བྱེད་དགོས་པ་དེ་ཚོ་བྱེད་ཀྱི་རེད། ཟམ་གདོང་རིན་པོ་ཆེས་ལོ་ལྔ་ལྔ་ཚར་གཉིས་བྱས་པ་རེད། ཕྱི་ལོའི་ན་ནིང་འོས་བསྡུ་བྱེད་ཡོང་དུས་མི་མང་གིས་འོས་བསྡུ་བྱེད་རྒྱུར་ཚོར་སྣང་ཤུགས་ཆེན་པོ་དོ་སྣང་ཡོད་པ་མང་པོ་ཞེ་དྲག་བྱུང་སོང་། འོས་དམིགས་ནང་ནས་བློ་བཟང་སེང་གེ་གཅིག་རེད་གཅིག་རེད་བསྡད་ཡོད་པ་རེད། འོས་མིའི་ནང་ནས་བློ་བཟང་སེང་གེ་གཅིག་རེད་བསྡད་ཡོད་རེད། རྒྱ་གར་དུ་སྐྱེས་པ་རེད། དེང་དུས་ཀྱི་ཤེས་ཡོན་ཆ་ཚང་བ་ཡོད་བསྡད་པ་ཞིག་རེད། ངས་ནམ་རྒྱུན་རྩེད་མོ་རྩེ་ནས་བཤད་བསྡད་ཀྱི་ཡོད། བོད་ཡིག་ཡག་ལོས་ག་འདྲ་ཡོད་མེད་ངས་རྒྱུགས་ལེན་དགོས་ཀྱི་ཡོད་ཅེས་རྩེད་མོ་རྩེ་ཡི་ཡོད། བོད་ཡིག་ཞེ་དྲག་གོམས་འདྲིས་དང་སྦྱོང་བརྡར་ཡོད་པ་མ་རེད་པ། དེར་ཁག་ཡོད་པ་མ་རེད། རྩ་བ་དེང་དུས་ཀྱི་ཤེས་ཡོན། རྩ་བ་རྒྱ་གར་དུ་བོད་པའི་སློབ་གྲྭའི་ནང་སློབ་སྦྱོང་བྱས། དེ་ནས་ལྡི་ལི་མཐོ་སློབ། སློབ་སྦྱོང་བྱས། དེ་རྗེས་ཨ་རིའི་གཙུག་ལག་སློབ་གྲྭ་སྐད་གྲགས་ཡོད་པ་ཧ་ཝར་ཌི་ནང་དུ་སློབ་སྦྱོང་བྱས། དེང་དུས་ཀྱི་ཤེས་ཡོན་ཐོག་ནས་རྩེར་སོན་པ་ཆགས་བསྡད་ཡོད་པ་རེད། བློ་བཟང་སེང་གེ་གཞོན་ནུའི་སྐབས་ནས་ངས་ངོ་ཤེས། ལྷག་བསམ་རྣམ་དག་དངོས་གནས་དྲང་གནས་སྙིང་སྟོབས་ལྡན་པ་ཞེ་དྲག་ཡག་པོ་ཡོད། ད་རེས་འོས་བླུགས་ཡོང་བའི་སྐབས་ལ་མི་མང་གིས་མང་མོས་ཀྱི་འོས་དེ་བློ་བཟང་སེང་གེ་ལ་ཐོབ་པ་རེད། ང་རང་གིས་ཡག་པོ་བྱུང་སོང་བསམ་ཡོད། མི་རབས་རྒན་པ་དེ་ཚོས་མི་ལོ་50་ལྷག་གི་རིང་རྨང་གཞི་བཏིང་རྒྱུ་དེ་ཡག་པོ་ཞེ་དྲག་བྱུང་ཡོད་པ་རེད། བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་བ་ཞིག་ཆགས་བསྡད་ཡོད་པ་རེད། ད་དེང་དུས་ཀྱི་ཤེས་ཡོན་ཆ་ཚང་ཡོད་མཁན། ད་དེང་དུས་ཀྱི་ཤེས་ཡོན་ཆ་ཚང་ཡོད་བསྡད་མཁན་ཞིག་གིས་འགན་འཁུར་ནས་འགྲོ་རྒྱུ་དེ་ང་རང་གིས་མཐོང་བ་ལྟར་ན་ཏག་ཏག་བསྡད་བསྡད་པ་ཞིག་དང་བློ་བཟང་སེང་གེ་སླེབས་ཡོང་གི་ཡོད་པ་རེད། ངས་མི་ཚེ་གང་ལ་ཆེས་རྒན་ཡོལ་བྱས་ནས། ཕྱོགས་གང་ཡང་མི་འདུག་རྒན་ཡོལ་ཆ་ཚང་བྱས་བཞག་པ་རེད། ཅེས་སོགས་བགྲེས་ཡོལ་དུ་ཕེབས་པའི་རྒྱུ་མཚན་དང་ཕེབས་སྟངས་སོགས་བཀའ་སློབ་ཟབ་མོ་སྩལ་ཡོད་པ་རེད། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་328་ནི། ཨ་མདོ་རྭ་རྒྱ་ཁུལ་དུ་རྒྱ་ནག་གཞུང་གི་དམ་དྲག་ཕྱི་ལོ་2012་ཟླ་དང་པོའི་ནང་ནས་ཨ་མདོ་རྭ་རྒྱ་དགོན་དུ་རྒྱ་ནག་གི་དྲག་ཆས་ཉེན་རྟོག་དམག་མི་འབོར་ཆེན་སླེབས་ཏེ། དགོན་པའི་གྲྭ་པ་གཙོ་བོར་གྱུར་པའི་ཕྱོགས་ཡོངས་ཀྱི་མཇལ་སྐོར་བ་ཚོར་ལྟ་རྟོག་ནན་པོ་བྱས་པ་མ་ཟད། གྲྭ་པ་ཚོ་དང་ས་གནས་དེའི་མང་ཚོགས་སྤྱི་ལེ་1་ཙམ་གྱི་སར་འགྲོ་སྐྱོད་སྐབས་ཀྱང་། ཐོབ་ཐང་ལག་ཁྱེར་སྟོན་དགོས་པ་དང་ཐོ་འགོད་མང་པོ་བྱེད་དགོས་པ་བྱུང་། ཟླ་འདིའི་ཚེས་8་ཉིན་གྱི་ཞོགས་པར་དགོན་པའི་ཉེ་འགྲམ་གྱི་སྤྱི་ལེ་3་ཙམ་ན་ཡོད་པའི་དགོན་པའི་དུར་ཁྲོད་དུ་ཤེའུ་གཉན་ཞིག་ཏུ་གྲྭ་པ་འགའ་ཆོས་གསུང་དུ་ཕེབས་སྐབས་ཀྱང་ཐོབ་ཐང་ལག་ཁྱེར་དང་ཐོ་འགོད་མང་པོ་བྱེད་དགོས་པ། དེ་ལྟར་མ་བྱས་ཚེ་ཕྱིར་དགོན་པའི་ནང་གཏོང་གི་མིན་པའི་བཙན་གཏམ་མང་པོ་བཏང་འདུག་པས། གྲྭ་པ་ཁ་ཤས་ཀྱིས་ཉེན་རྟོག་པ་དང་ཁ་འཛིང་མང་པོ་བྱས་མཐར། གྲྭ་པ་ཚོ་བཙན་གྱིས་དགོན་པའི་ནང་དུ་ཡོང་ཐུབ་ཡོད་འདུག་འོན་ཀྱང་། སྔོན་མ་ནས་དྲག་ཆས་ཉེན་རྟོག་དམག་མི་མང་པོ་རྭ་རྒྱ་དགོན་པའི་ཕྱོགས་ཕྱོགས་ནས་བསྡད་ཡོད་པ་དང་། དགོན་པའི་ནང་རྒྱང་མཐོང་མང་པོ་བཙུགས་ཡོད་པ་རེད། གོང་ས་མཆོག་དབུ་བཞུགས་ཐོག་བཀའ་ཁྲི་མཆོག་གིས་སྨོན་ལམ་མཆོད་འབུལ་ལ་གསུང་བཤད་གནང་བ། ཕྱི་ལོ་2012་ཟླ་དང་པོའི་ཚེས་5་རེས་གཟའ་ཕུར་བུ། འདི་ག་བོད་ཡིག་ཚན་པའི་གསར་འགོད་པས་གནས་མཆོག་རྡོ་རྗེ་གདན་ནས་བཏང་གནས་ནང་འཁོད་དོན། ཕྱི་ལོ་2012་ཟླ་དང་པོའི་ཚེས་4་ཉིན་ཉིན་ཕྱེད་ཡོལ་ཆུ་ཚོད་3་པའི་ཐོག ༸གོང་ས་༸སྐྱབས་མགོན་ཆེན་པོ་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་། དུས་དབང་གོ་སྒྲིག་ཚོགས་ཆུང་ཐུན་མོང་ནས་གོ་སྒྲིག་ཞུས་པའི་དུས་དབང་ཐང་ཆེན་དུ་མཆོད་འབུལ་ཚོགས་སྐབས་མི་མང་འབུམ་གཅིག་དང་ལྔ་ཁྲི་བརྒལ་བ་རྣམས་ལ་བཀའ་ཁྲི་མཆོག་གིས་གསུང་བཤད་གནང་དོན། འདི་གར་ཕེབས་པའི་སྐྱབས་གནས་དགེ་འདུན་གྱི་སྡེ་དང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ། དམིགས་བསལ་བོད་ནས་ཕེབས་པའི་བོད་རིགས་སྤུན་ཟླ་རྣམ་པ། ཧི་མ་ལ་ཡའི་རི་རྒྱུད་ཀྱི་ཆོས་གྲོགས་རྣམ་པ། གཞན་ཡང་འཛམ་གླིང་གི་ཡུལ་གྲུ་གང་ས་ནས་ཕེབས་པའི་བོད་ཀྱི་གྲོགས་པོ་རྣམ་པ། དེ་བཞིན་མི་མང་རྣམ་པ། ད་རེས་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་32པ་བཀའ་དྲིན་ཆེ་སྐབས་དང་སྟབས་བསྟུན། རྟེན་མཆོག་སྤྱན་སྔར་མཆོད་འབུལ་སྨོན་ལམ་དུ་ཕེབས་པ་རྣམས་ལ་བཀའ་ཤག་གི་ངོས་ནས་འཚམས་འདྲི་ཞུ་གི་ཡོད། མཁྱེན་གསལ་ལྟར། འདས་པའི་མི་ལོ་60ཉེ་བའི་རིང་། རྒྱ་ནག་གཞུང་ནས་བོད་ལ་དྲག་པོའི་བཙན་འཛུལ་བྱས་པ་ནས་བཟུང་། བོད་མི་ཚོས་སྡུག་སྦྱོང་མནར་གཅོད་མི་བཟད་པ་མྱངས་དང་མྱོང་བཞིན་ཡོད་པ་མ་ཟད། རྒྱ་ནག་གཞུང་ནས་བོད་ནང་ཡར་རྒྱས་གཏོང་ཚུལ་གྱི་རྫུན་གཏམ་ཇི་ཙམ་སྤེལ་རུང་། དོན་དངོས་ཐོག་བོད་ནང་མི་སེར་སྤེལ་བའི་སྲིད་བྱུས་ལག་བསྟར་གྱིས། བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་གོམས་སྲོལ། དཔལ་འབྱོར་དབྱེ་འབྱེད། ཁོར་ཡུག་བཅས་ལ་གཏོར་བཤིག་ཚབས་ཆེ་ཕོག་དང་ཕོག་བཞིན་པར། བོད་མི་ཚོས་ཞི་བའི་སྒོ་ནས་སྒེར་ལངས་ཀྱི་ལས་འགུལ་རབ་དང་རིམ་པ་སྤེལ་ཡོད། ལྷག་པར་ཕྱི་ལོ་2008ལོར་བོད་ས་ཁྱོན་ཡོངས་སུ་བོད་མི་སེར་སྐྱ་རྒན་གཞོན་དབྱེར་མེད་ཀྱིས་རྒྱ་གཞུང་གི་མཁྲེགས་བཟུང་གི་སྲིད་བྱུས་ལ་ཞི་བའི་སྒེར་ལངས་དང་། བོད་ནང་རང་དབང་བསྐྱར་གསོ་དང་། དེ་བཞིན་༸གོང་ས་མཆོག་བོད་དུ་གདན་འདྲེན་ཞུ་དགོས་པའི་འབོད་སྒྲ་བསྒྲགས་པར། རྒྱ་ནག་གཞུང་གི་འགོ་ཁྲིད་ཙམ་དུ་མ་ཟད། འཛམ་གླིང་ཡོངས་ཀྱིས་ཤེས་རྟོགས་ཐུབ་པ་བྱུང་ཡོད། འོན་ཀྱང་། བློ་ཕམ་དགོས་པ་ཞིག་ལ། རྒྱ་ནག་གཞུང་གི་འགོ་ཁྲིད་ཚོས་དངོས་ཐོག་བདེན་འཚོལ་གྱི་ལམ་ནས་བོད་མིའི་དཀའ་ངལ་སེལ་ཐབས་བྱེད་རྒྱུའི་ཚབ་ཏུ། མུ་མཐུད་མཁྲེགས་བཟུང་གི་སྲིད་བྱུས་ཁོ་ནས་བོད་མི་རྣམས་འུ་ཐུག་ཐབས་ཟད་ཀྱི་གནས་སུ་གྱར་ཡོད། གྲོས་མོལ་གྱི་ལམ་ནས་བོད་དོན་འགྲིག་ཆ་ཡོང་ཐབས་སུ་ང་ཚོས་འབད་བརྩོན་ཇི་ཙམ་བྱས་རུང་། རྒྱ་ནག་དབུས་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ནས་དེ་དག་ལ་བཟང་ཕྱོགས་ཀྱི་ཡ་ལན་མེད་པར། མི་གཞན་ནས་ཆ་འཇོག་བྱེད་མིན་ལ་མ་ལྟོས་པར། ཆེད་མངགས་འཛམ་གླིང་གང་སར་བདེན་པ་མ་ཡིན་པའི་དྲིལ་བསྒྲགས་ཤུགས་ཆེ་སྤེལ་བཞིན་འདུག་ལྷག་པར་ཆོས་བྱེད་དགོན་སྡེ་ཁག་ལ་དམིགས་བསལ་སྡང་ཟུག་གི་ལས་དོན་རུ་ཁག་ཟེར་བའི་མི་སྣ་ཆེད་གཏོང་གིས། ཆོས་ཀྱི་བྱེད་སྒོ་ཁག་ལ་དམ་དྲག་དང་སུན་གཙེར། ཐེ་བྱུས་གང་བྱུང་བྱེད་ཀྱི་ཡོད་སྟབས། སྔ་ལོ་ཕྱི་ཟླ་3པ་ནས་བཟུང་རྔ་པ་ཁུལ་དང་རྟའུ། གསེར་རྟ། ཆབ་མདོ་སོགས་སུ་བོད་མི་མང་པོ་འཛིན་བཟུང་བཀག་ཉར་གྱིས་གནས་སྟངས་ཛ་དྲག་གི་ཆེར་སོན་ཡོད། སྔ་ལོ་གཅིག་པུར་ང་ཚོས་ཤེས་རྟོགས་བྱུང་བར། བོད་རིགས་ན་གཞོན་12ཀྱིས་རང་ལུས་མེར་སྲེག་བཏང་བའི་ཡིད་སྐྱོ་བའི་གནས་ཚུལ་བྱུང་ཡོད། དེ་ཡང་། གཅིག་དགེ་འདུན་པ་བློ་བཟང་ཕུན་ཚོགས་རང་ལོ་21དང་། གཉིས་པ། དགེ་འདུན་པ་ཚངས་པ་ནོར་བུ་རང་ལོ་29། གསུམ་པ། དགེ་འདུན་པ་བློ་བཟང་སྐལ་བཟང་རང་ལོ་18། བཞི་པ། དགེ་འདུན་པ་བློ་བཟང་དཀོན་མཆོག་རང་ལོ་18། ལྔ་པ། དགེ་འདུན་པ་སྐལ་བཟང་དབང་ཕྱུག་རང་ལོ་17། དྲུག་པ། མཁའ་དབྱིངས་རང་ལོ་18། བདུན་པ། ཆོས་འཕེལ་རང་ལོ་19། བརྒྱད་པ། ནོར་བུ་དགྲ་འདུལ་རང་ལོ་19། དགུ་པ། བཙུན་མ་བསྟན་འཛིན་དབང་མོ་རང་ལོ་20། བཅུ་པ། དགེ་འདུན་པ་ཟླ་བ་ཚེ་རིང་རང་ལོ་38། 11པ། བཙུན་མ་དཔལ་ལྡན་ཆོས་མཚོ་རང་ལོ་35། 12པ། བསྟན་འཛིན་ཕུན་ཚོགས་རང་ལོ་40བཅས་ཡིན། ཡིད་སྐྱོ་བའི་དོན་རྐྱེན་དེ་དག་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཀྱང་ཐུགས་འཚབ་ཆེན་པོ་མཛད་ཀྱི་ཡོད་པ་མཁྱེན་གསལ་རེད། ང་ཚོའི་ངོས་ནས་ཀྱང་སེམས་འཚབ་དང་སྦྲགས་བོད་ཀྱི་རྩ་དོན་མུ་མཐུད་གནས་པར་ཁོང་ཚོ་འཚོ་གནས་དགོས་པའི་ངོས་འཛིན་ཞུ་བཞིན་ཡོད། དེར་བརྟེན། བོད་ཕྱི་ནང་གཉིས་སུ་འཁོད་པའི་བོད་རིགས་སྤུན་ཟླ་རྣམས་ཀྱིས་བོད་མིའི་ཕུགས་རྒྱང་རིང་པོའི་ཁེ་ཕན་ཆེད་ཤེས་ཡོན་ཐོག་ནུས་ཤུགས་སྤྲད་དགོས་པའི་འབོད་སྐུལ་ཞུ་གི་ཡོད། གོང་གསལ་རང་ལུས་མེར་སྲེག་གཏོང་མཁན་12ནས་བདུན་འདས་གྲོངས་སུ་གྱུར་ཟིན་པ་དང་ལྔ་གནས་སྟངས་གར་སོང་ཆ་མེད་ཀྱི་གནས་སྟངས་སུ་གྱུར་འདུག། སྤྱིར། བསྟན་སྲིད་མི་རིགས་ཀྱི་ཆེད་དུ་ལུས་སྲོག་བློས་བཏང་མཁན་ཡོངས་དང་ཡང་སྒོས་གོང་གསལ་འདས་གསོན་རྣམས་དང་། ཁོང་ཚོ་ཕ་མ་གཉེན་ཉེ་གཙོ་བོ་གྱུར་པའི་འཛིན་བཟུང་བཙོན་འཇུག་གི་དམ་དྲག་འོག་ཚུད་ཡོད་པའི་གཞིས་བཞུགས་སེར་སྐྱ་མི་མང་ཡོངས་ལ་གདུང་སེམས་མཉམ་སྐྱེད་ཞུ་ཆེད་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྤྱི་མཐུན་གྱི་བསོད་ནམས་གོང་མཐོར་སྤེལ་སླད། ད་རིང་རེས་གཟའ་ལྷག་པའི་ཉིན་བདག་ཅག་སྟོན་པ་མངོན་པར་རྫོགས་པའི་སངས་རྒྱས་པའི་གནས་མཆོག་རྡོ་རྗེ་གདན་གྱི་རྟེན་མཆོག་15འི་དྲུང་དུ་མཆོག་གསུམ་རྒྱལ་བ་རྒྱ་མཚོས་ཐུགས་རྗེས་བསྐུལ་བའི་མཆོད་འབུལ་སྨོན་ལམ་རྒྱས་པ་འདི་གཞུང་མང་གཉིས་ནས་གོ་སྒྲིག་ཞུས་པ་ཡིན། དེ་རིང་མཆོད་འབུལ་སྨོན་ལམ་གྱི་ཚོགས་མགོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་པར་སྙིང་ཐག་པ་ནས་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་དང་། དེ་བཞིན་བོད་ཀྱི་ཆོས་ལུགས་ཁག་གི་བླ་ཆེན་དབུ་ཁྲིད་རྣམ་པས་དབུས་འདིར་ཕེབས་པའི་བླ་སྤྲུལ་རྣམ་པ་འདུས་སྡེ་ཡོངས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་བཞིན་ཆོས་རིག་ལས་ཁུངས་ནས་འབོད་སྐུལ་ཞུས་དོན་ལྟར། མཆོད་འབུལ་སྨོན་ལམ་གྱི་འགྲོ་གྲོན་ཆེད། མཐའ་མཚམས་ས་ཁུལ་ཁག་ཐེ་བའི་བཙན་བྱོལ་བོད་མི་གནས་ཡུལ་ཡོངས་དང་། ལྷག་པར་གཞིས་བཞུགས་བོད་མི་རྣམས་ནས་དོ་ཁུར་ཆེ་བཞེས་ཀྱིས་རང་རང་གི་བློས་བཅད་ལྟར་ཞལ་འདེབས་རྒྱ་ཆེ་གནང་འདུག་པ་མ་ཟད། ད་རེས་མཆོད་འབུལ་སྐབས་མི་ཚོགས་ཧ་ཅང་མང་པོ་མཉམ་ཞུགས་གནང་འདུག་པས་དམིགས་བསལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། འདིར་བོད་མི་རྣམས་རྩ་དོན་ཐོག་རྡོག་རྩ་གཅིག་སྒྲིལ་ཡིན་པ་དང་། གཞིས་བཞུགས་རྒྱ་ཆེའི་མི་མང་གིས་བོད་དོན་ཐོག་ཐུགས་ཁུར་རྒྱ་ཆེ་གནང་བཞིན་ཡོད་པ་མཚོན་གྱི་ཡོད། དེ་བཞིན་སྔ་ལོ་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཕྱི་ཟླ་10པའི་ཚེས་19ལ་ཉིན་རྒྱ་དུས་གཅིག་ཏུ་འཛམ་གླིང་གང་སར་གདུང་སེམས་མཉམ་སྐྱེད་ཞུ་རྒྱུའི་འབོད་སྐུལ་ཞུས་པ་ལྟར། ཚང་མས་ཕྱར་གྲུ་མཉམ་འདེགས་ཀྱིས་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་བར་རྒྱལ་སྤྱིའི་ཐོག་དྲིལ་བསྒྲགས་དང་རྒྱབ་སྐྱོར་ཤུགས་ཆེ་ཐོབ་ཐུབ་པ་བྱུང་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་དག་པའི་ལམ་སྟོན་དབུ་ཁྲིད་འོག་ད་ལྟའི་ཆར་རྒྱལ་སྤྱིའི་ནང་བོད་དོན་ལ་དོ་སྣང་དང་། བོད་མིའི་འཚེ་བ་མེད་པའི་འཐབ་རྩོད་ལ་ཤ་ཚ་དང་རྒྱབ་སྐྱོར་གནང་མཁན་ཇེ་མང་དུ་འགྲོ་བཞིན་ཡོད་པའི་གོ་སྐབས་འདི་བརྒྱུད། བཀའ་ཤག་གིས་འབྲེལ་ཡོད་ཚང་མར་ཐུགས་རྗེ་ཆེ་ཞུ་བཞིན་ཡོད། མཐའ་དོན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཅིང་ཐུགས་བཞེད་མ་ལུས་ལྷུན་གྱིས་འགྲུབ་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་ཏེ། གཞིས་བྱེས་མཉམ་འཛོམས་ཀྱི་སྐལ་བཟང་ཉི་མ་མྱུར་དུ་ཤར་བའི་མཆོག་གསུམ་རྒྱལ་བ་རྒྱ་མཚོའི་སྨོན་འདུན་ཤུགས་དྲག་དང་བཅས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཞེས་སོགས་ཀྱི་གསུང་བཤད་གནང་ཡོད་པ་བཅས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་331ནས། རྒྱ་ནག་གཞུང་དང་མཉམ་དུ་གྲོས་མོལ་བྱ་རྒྱུའི་གྲ་སྒྲིག་ཆ་ཚང་ཡོད། ཕྱི་ལོ་2012ཟླ་དང་པོའི་ཚེས་5ཉིན། བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་མདོར་བསྟན་དུས་དབང་སྐབས་དང་བསྟུན་ནས། གསར་འགོད་གསལ་བསྒྲགས་ཤིག་གནང་ཡོད་པ་དང་། ཁོང་གིས་སྐབས་དེར་རྒྱ་ནག་གཞུང་དང་མཉམ་དུ་འཚེ་མེད་ཞི་བའི་ལམ་ནས་གྲོས་མོལ་བརྒྱུད་བོད་ཀྱི་དཀའ་རྙོག་དེ་སེལ་དགོས་པ་རེད་ཅེས་གསུངས་སོང་། སྐབས་དེར། ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་ཀྱིས་གཙོ་སྐྱོང་གནང་བ་དང་། བཀའ་ཁྲི་བློ་བཟང་སེང་གེས་གསུངས་དོན། རྒྱ་གཞུང་མཉམ་དུ་གྲོས་མོལ་མཐའ་མ་དེ་ཕྱི་ལོ་2010ལོའི་ཕྱི་ཟླ་དང་པོའི་ནང་བྱས་པ་ནས་ད་བར་ལོ་གཉིས་ཏག་ཏག་ཕྱིན་པ་རེད་ལ། དེའི་རིང་གྲོས་མོལ་གཅིག་ཀྱང་བྱུང་མེད། དེ་ནི་བཙན་བྱོལ་སྒྲིག་འཛུགས་དང་ང་ཚོའི་སྐུ་ཚབ་ངོས་ནས་འདོད་པ་མེད་པ་དེ་འདྲ་ཞིག་མ་ཡིན་པར། རྒྱ་གཞུང་ནས་ང་ཚོར་ཡ་ལན་མེད་པའི་རྐྱེན་གྱིས་རེད་ཅེས་གསུངས་སོང་། ཁོང་གིས་མུ་མཐུད། ང་ཚོས་འཚེ་མེད་ཞི་བ་དང་གྲོས་མོལ་གྱི་ལམ་ལ་ཡིད་ཆེས་གཙང་མ་ཡོད། བོད་པའི་དཀའ་རྙོག་དེ་གྲོས་མོལ་གྱི་ལམ་ནས་ཕན་ཚུན་གཉིས་ཕན་གྱི་ཐོག་སེལ་རྒྱུའི་འདོད་པ་ཡོད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱ་ནག་གཞུང་གིས་ག་དུས་ཡིན་རུང་གང་དུ་ཡིན་ཡང་གྲོས་མོལ་བྱ་རྒྱུའི་གྲ་སྒྲིག་ཆ་ཚང་ཡོད་ཅེས་དང་། བོད་པའི་དཀའ་རྙོག་དེ་རྒྱ་ནག་གི་བཅའ་ཁྲིམས་ནང་ལག་བསྟར་གྱི་དཀའ་ངལ་ཞིག་མ་རེད་ལ། རྒྱ་ནག་གི་ལམ་ལུགས་ཀྱི་དཀའ་ངལ་ཡང་མ་རེད། ཧོང་ཀོང་དང་མ་ཁོ་གཉིས་ལ་ནང་སྲིད་རང་སྐྱོང་སྤྲད་པ་རེད། བོད་ལ་ཡང་དེ་སྤྲོད་དགོས་ཀྱི་ཡོད་པ་རེད་མོད། མ་སྤྲད་པའི་རྒྱུ་མཚན་ནི་ང་ཚོ་བོད་ཡིན་པ་དང་རྒྱ་མི་མིན་པའི་རྐྱེན་གྱིས་རེད་ཅེས་བཀའ་བློན་ཁྲི་པས་གསུངས་སོང་། བོད་མི་ཕྱི་ནང་གི་འབྲེལ་ལམ་སྐོར་གསར་འགོད་པའི་དྲི་བར་ལན་འདེབས་གནང་དོན། བོད་ནང་གི་བོད་མི་ཚོས་ངས་འགོ་ཁྲིད་པའི་བཙན་བྱོལ་སྒྲིག་འཛུགས་དེར་ངོས་ལེན་ཡོད་པ་དང་། སྤྱིར་བཏང་ང་རང་བོད་ནང་དུ་འགྲོ་མྱོང་མེད་ཀྱང་། འདི་གར་བོད་ནས་ཕེབས་པའི་ཆོས་ཞུ་བ་ཚང་མས་ང་ངོ་ཤེས་ཀྱི་ཡོད་ལ། ང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཡིན་པར་བརྟེན། མཐོང་མཆན་ཡང་སྤྲོད་ཀྱི་འདུག་ཅེས་གསུངས་སོང་། དེ་བཞིན་བཀའ་བློན་ཁྲི་པས་རྒྱ་གར་བི་ཧར་མངའ་སྡེའི་གཞུང་དང་མི་མང་ལ་ཐུགས་རྗེ་ཆེ་ཞུའི་འཚམས་འདྲི་ཡང་ཞུས་ཡོད་པ་རེད། ཕྱི་ལོ་2012ཟླ་དང་པོའི་ཚེས་20ལ་སྤེལ། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། ཁྱོད་ཚོས་རང་གི་ཚེ་སྲོག་སྲུང་སྐྱོབ་ཀྱི་ཐོག་ནས་ཆོས་དང་རིག་གཞུང་ལ་བདག་པོ་བརྒྱབ། འདས་པར་ཕྱི་ལོ་2012ཟླ་དང་པོའི་ཚེས་5། ད་རེས་ཞོགས་པར། རྒྱལ་བ་ཀརྨ་པ་མཆོག་གིས་རྡོ་རྗེ་གདན་གཏེར་ཁ་དགོན་པའི་ཉེ་འདབས་ཀྱི་ཐང་ཆེན་དུ་བོད་ནས་ཕེབས་པའི་ཆོས་ཞུ་བ་རྣམས་གཙོ་བོར་བཟུང་སྟེ། བོད་ནང་གི་ཁོར་ཡུག་སྲུང་སྐྱོབ་ སྲོལ་རྒྱུན་ལ་བདག་གཅེས། བོད་པའི་རིག་གཞུང་ལ་བདག་ཉར་བཅས་གནང་དགོས་པའི་བཀའ་སློབ་གནང་སོང་། ད་རེས་ཕྱི་ཚེས་5་ཉིན་གྱི་ཞོགས་པའི་ཆུ་ཚོད་7་དང་ཕྱེད་ཀ་ཡས་མས་སུ། དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་རྡོ་རྗེ་གདན་གཏེར་དགོན་པའི་ཉེ་འགྲམ་བཀའ་བརྒྱུད་སྨོན་ལམ་ཚོགས་རའི་ནང་བོད་ནས་ཕེབས་པའི་ཆོས་ཞུ་བ་11000་ལྷག་ལ་ད་ལྟའི་བར་བོད་ནང་གི་བོད་མི་ཚོས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་ཁོར་ཡུག་སྲུང་སྐྱོབ་ཐད་རང་ནུས་གང་ཡོད་བཏོན་ཡོད་པ་ལྟར། མ་འོངས་པར་རིག་གཞུང་སྲུང་སྐྱོབ་དང་མི་རིགས་མཐུན་སྒྲིལ། རི་དྭགས་ཁོར་ཡུག་སྲུང་སྐྱོབ་བཅས་ཀྱི་ཐད་འབད་པ་བྱ་དགོས་པའི་སྐོར་གསུངས་སོང་། སྐབས་དེར། ཀརྨ་པ་མཆོག་གིས་དུས་དབང་ཐེངས་32པའི་སྟེང་བོད་ནས་ཆེད་དུ་ཕེབས་པའི་ཆོས་ཞུ་བ་རྣམས་ལ་འཚམས་འདྲི་དང་འབྲེལ། ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐབས་སུ་མཐའ་བཞིའི་རྒྱལ་ཁབ་མང་པོ་དབང་དུ་བསྡུས་ཏེ་བོད་འདི་སྲིད་འབྱོར་རིག་གསུམ་ཡར་རྒྱས་ལྡན་པའི་རྒྱལ་ཁབ་དང་མི་རིགས་ཤིག་ཆགས་པ་དང་ལྷག་པར་དུ་བོད་མི་ཚོས་ད་ལྟའི་བར་ནང་པའི་ཆོས་ལ་ཐོས་བསམ་ཉམས་ལེན་བྱས་ཏེ་ད་ལྟའི་དུས་སྐབས་འདིར་རྒྱལ་ཁབ་གཞན་དང་གོམ་པ་མཉམ་སྤོས་བྱེད་ཐུབ་ཀྱི་ཡོད་པའི་སྐོར། བཙན་བྱོལ། བཙན་པོའི་གདུང་རྒྱུད་ཆད་པ་དང་། བོད་ཁམས་སིལ་བུར་འཐོར་བ་བཅས་ལས་བོད་མི་ཚོ་གཅིག་གྱུར་མེད་པའི་དཀའ་ངལ་རིམ་པ་བྱུང་ཡོད་ཀྱང་། གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟའི་དུས་འདིར་བོད་མི་ཚོ་གོང་བུ་གཅིག་གྱུར་དང་། རྡོག་རྩ་གཅིག་སྒྲིལ་གྱི་དུས་སྐབས་གསར་བ་ཞིག་འགོ་ཚུགས་ཡོད་ཚུལ། ཁོང་གི་ངོས་ནས་59ལོ་ཡར་སྔོན་གྱི་བོད་མི་ཚོས་སོ་སོའི་ས་ཆ་དང་ཆོས་ལུགས་ཆོས་བརྒྱུད་ལས། བོད་སྤྱི་དོན་ལ་བསམ་བློ་བཏང་ཡོད་མཁན་དཀོན་པོ་ཡིན་པའི་ཚོར་སྣང་ཡོད་ཀྱང་། ད་ལྟའི་ཆར་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་བོད་ཀྱི་གནས་སྟངས་ལ་དོ་ཁུར་ཉམས་ལེན་བྱེད་ཀྱི་ཡོད་པ་དང་། ལྷག་པར་དུ་བོད་ནང་གི་བོད་མི་ཚོ་རང་དབང་ལུང་པའི་བོད་མི་ལྟར་བོད་མིའི་གཤིས་ཀ་དང་ཡ་རབས་བཟང་སྤྱོད་མ་འགྱུར་བའི་ཐོག་ཆོས་ལུགས་དང་ཆོལ་ཁའི་འཐེན་འཁྱེར་མེད་པར་བོད་མི་ཕན་ཚུན་ལ་རོགས་རམ་དང་མཐུན་ལམ་ཡག་པོ་ཡོད་པ། ཁོང་རྣམ་པའི་རང་ཞེན་དང་ལྷག་བསམ་སྙིང་སྟོབས་བཅས་ལ་བསྟོད་བསྔགས་བཅས་གནང་སོང་། ཁོང་གིས་བོད་མིའི་མཐུན་ལམ་སྐོར་གསུངས་དོན། དེང་སང་བོད་ནང་བོད་མི་ནང་ཁུལ་དུ་མི་གསོད་ཁྲག་སྦྱོར་བྱེད་ཀྱིན་པའི་གནས་ཚུལ་མང་པོ་ཞིག་གོ་ཡོང་གི་འདུག་ངའི་ཕ་ཡུལ་ལྟ་བུ་མཚོན་ན། དུད་ཚང་100་ཙམ་ལས་མེད་པའི་ལུང་པ་ཁུག་ཀྱོག་ཅིག་ཡིན་ཡང་། སྔ་ལོར། ནང་ཁུལ་འཁྲུག་པ་ཤོར་ཏེ་མི་གསུམ་བསད་པའི་གནས་ཚུལ་འདུག་རྒྱུ་མཚན་མེད་པའི་ནང་ཁུལ་གྱི་འཁྲུག་འཛིང་དེའི་རིགས་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ཉམས་ཆག་དང་གཉན་འཕྲང་གི་དུས་སྐབས་འདིར་དུས་ཚོད་མ་རེད། དེར་བརྟེན། ཁྱེད་རང་ཚོས་བོད་མི་ནང་ཁུལ་འཆམ་མཐུན་བྱ་དགོས་པ་རེད། གནད་དོན་དེ་དག་སྤྱི་ཚོགས་ཀྱི་སློབ་གསོ་དང་ལྟ་བ་འཁུར་སྟངས་སོགས་ལ་རག་ལས་སྟབས། ཚང་མས་དོ་སྣང་དང་མཉམ་དུ་དམ་ཚིག་རྡོག་རྩ་གཅིག་སྒྲིལ་བྱ་རྒྱུའི་རེ་སྐུལ་བྱས་པ་ཡིན། རི་དྭགས་སྲུང་སྐྱོབ་ཀྱི་ཐད་ནས་ང་ཚོ་ཚང་མ་ནང་པ་སངས་རྒྱས་པའི་ཐེག་པ་ཆེན་པོའི་ལམ་ལ་ཞུགས་ཏེ་བྱམས་དང་སྙིང་རྗེ་ཉམས་ལེན་དང་། མ་གྱུར་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་སྨོན་ལམ་རྒྱག་གི་ཡོད། སྔོན་ཆད་སྒོ་ཟོག་སེམས་ཅན་གསོད་པའི་གནས་ཚུལ་ཡོད་ཀྱང་ཉུང་ཉུང་རེད། དེང་སང་བོད་ནས་སེམས་ཅན་གསོད་པ་དེ། བཟོ་ལས་ཅན་དུ་གྱུར་ཏེ། ཉིན་རེར་ཁྲི་ཕྲག་མང་པོ་སྲོག་གཅོད་ཀྱིན་པའི་གནས་ཚུལ་གོ་ཡོང་གིན་འདུག་དེའི་ཐད་བོད་མི་ཚོས་བསམ་བློ་གཏོང་རྒྱུ་གལ་ཆེན་པོ་རེད། ང་ཚོས་ཁ་ནས་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་བསམ་པའི། སྨོན་ལམ་རྒྱག་གི་ཡོད་ཀྱང་ལག་ལེན་གྱི་ཐོག་ནས་སེམས་ཅན་གཞན་ལ་བཙོངས་ཏེ་སྡུག་ལ་སྦྱོར་གྱིན་པ་དེ་སྨོན་ལམ་དང་མཐུན་གྱི་མེད། ཚང་མས་བསམ་བློ་བཏང་སྟེ་འཚེ་བ་སྤོང་བའི་ཐད་ལ་འབད་པ་བྱ་དགོས་པ་རེད། ཁོར་ཡུག་གི་ཐད་ནས་བོད་ཀྱི་གངས་རི་དང་འཁྱགས་རོམ་བཅས་ཀྱིས་ཨེ་ཤི་ཡའི་ཡུལ་གྲུ། ཁག་གི་སེམས་ཅན་མང་པོ་ཞིག་གི་འཐུང་ཆུ་ཆགས་ཏེ། བོད་ཀྱི་ཁོར་ཡུག་དེ་ཨེ་ཤི་ཡའི་ཡུལ་གྲུ་ཁག་གི་སེམས་ཅན་ཚོའི་ཚེ་སྲོག་གི་འབྱུང་གནས་ལྟ་བུ་ཆགས་ཡོད་སྟབས། བོད་ནང་གི་བོད་མི་ཚོས་རང་ས་ནས་ཁོར་ཡུག་དང་རི་དྭགས་སྲུང་སྐྱོབ། ཆུ་དང་མཁའ་དབུགས་འབག་བཙོག་མི་ཡོང་བའི་ཐད་ལ་འབད་པ་བྱས་ཏེ། མི་རབས་རྗེས་མ་རྣམས་ལ་བདེ་སྐྱིད་དང་ལྡན་པའི་ཁོར་ཡུག་ཅིག་བསྐྲུན་པའི་ཐད་ལ་འབད་པ་བྱ་རྒྱུ་གལ་ཆེན་པོ་རེད། དེང་སང་། ཤྭ་འོ་ དེང་སང་ཤྭའི་རྭ་བཙོང་ཆེད་ཤྭ་བ་མང་པོ་གསོད་པའི་གནས་ཚུལ་འདུག་དེ་དག་གི་ཐད་ལ་དོ་སྣང་བྱས་ཏེ། རི་སྐྱེས་སྲོག་ཆགས་སྲུང་སྐྱོབ་བྱ་དགོས་ཞེས་གསུངས་བྱུང་། ཡང་ཀརྨ་པ་མཆོག་གིས་བོད་ཀྱི་སྲོལ་རྒྱུན་རིག་གནས་སྲུང་སྐྱོབ་དང་བོད་རྒྱའི་མཐུན་ལམ་སྐོར་ལ་གསུངས་དོན། དེང་སང་བོད་པའི་ནང་ཤེས་ཡོན་པ་མང་དུ་ཕྱིན་ཏེ། མང་པོ་ཞིག་གིས་བོད་ཀྱི་སྲོལ་རྒྱུན་ལ་དགག་པ་བྱེད་པ་དེ་ཡག་པོ་མ་རེད། སྔོན་མའི་ལུགས་སྲོལ་དེ་དག་མི་ཡིས་བཟོས་པའི་དབང་གིས་དུས་དང་བསྟུན་ཏེ་འགྱུར་བ་བཏང་ཆོག་གི་རེད། ཡིན་ན་ཡང་དེ་དག་ལོ་ངོ་སྟོང་ཕྲག་རིང་བརྟག་དཔྱད་དང་ཉམས་མྱོང་བརྒྱུད་དེ་ཡོང་བ་སྲོལ་རྒྱུན་གྱི་ཤེས་ཡོན་ཞིག་ཡིན་སྟབས། ང་ཚོའི་ངོས་ནས་དེ་ལ་དོ་སྣང་བྱ་རྒྱུ་གལ་ཆེན་པོ་རེད། སྲོལ་རྒྱུན་གྱི་ཤེས་ཡོན་དེ་ང་ཚོའི་མིག་ལྟ་བུ་དང་། དེང་དུས་ཀྱི་ཤེས་ཡོན་དེ་ལག་པ་ཟུང་ལྟ་བུ་རེད། དེང་དུས་ཀྱི་ཤེས་ཡོན་གཅིག་པུས་བོད་མི་རིགས་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱ་རྒྱུ་ཁག་པོ་ཆགས་ཡོད་སྟབས། ཚང་མས་དོ་སྣང་བྱ་དགོས་པ་རེད། དེ་དང་ཆབས་ཅིག་ང་ཚོའི་བོད་མི་རིགས་དེ་རྒྱ་དཀར་ནག་གཉིས་ཀྱི་ཁྱིམ་མཚེས་ཆགས་བསྡད་ཡོད་པ་རེད། ད་ལྟའི་བར་ནང་པ་སངས་རྒྱས་པའི་ཆོས་དེ་རྒྱ་གར་ནས་བོད་ནང་དར་སྤེལ་བྱས་ཡོད་སྟབས། རྒྱ་གར་དང་བོད་གཉིས་འབྲེལ་བ་གཏིང་ཟབ་པོ་ཡོད་པ་རེད། རྒྱ་ནག་ལ་མཚོན་ན། སྔོན་མ་ནས་ང་ཚོར་མཛའ་བརྩེའི་འབྲེལ་བ་ཡོད་བསྡད་པ་རེད། རྒྱ་བཟའ་ཀོང་ཇོ་བོད་ལ་ཕེབས་པ་དང་། ཇོ་ཤཱཀ་རྣམ་གཉིས་བོད་ལ་གདན་འདྲེན་ཞུས་པ་ནས་བཟུང་འབྲེལ་བ་ཡོད་ཀྱང་། ཆབ་སྲིད་ཀྱི་གནས་ཚུལ་མང་པོ་ཞིག་བྱུང་སྟེ། གནས་ཚུལ་འདི་འདྲ་ཞིག་ཆགས་ཡོད་ཀྱང་། གོང་ས་མཆོག་ཆོས་ལུགས་ཀྱི་དབུ་ཁྲིད་ཅིག་ཡིན་པའི་ཆ་ནས། ཞི་འཇམ་དང་མཛའ་བརྩེ་བཅས་ལ་དམིགས་ཏེ། དགོངས་གཞི་རྒྱ་ཆེན་པོ་གནང་ཡོད་པ་རེད། བོད་ནང་གི་བོད་མི་ཚོར་དཀའ་ངལ་འཕྲད་ཀྱིན་པ་དེ་ང་ཚོས་ཤེས་ཀྱི་ཡོད། གཙོ་བོ་བོད་ཀྱི་རིག་གཞུང་ཁོར་ཡུག་དང་བཅས་པའི་རྩ་བ་ཁྱེད་རང་ཚོ་ཆགས་ཡོད་སྟབས། ཁྱེད་རང་ཚོས་རྒྱ་མི་རིགས་དང་མཐུན་ལམ་དམ་ཟབ་བྱ་རྒྱུ་དང་། འཁོན་འཛིན་མེད་པའི་ཐོག་མུ་མཐུད་འབད་པ་བྱ་རྒྱུ་གལ་ཆེན་པོ་རེད་ཅེས་གསུངས་བྱུང་། མཐར་ཁོང་གིས། ང་ཚོ་ཚང་མས་དམིགས་ཡུལ་གཙོ་བོ་གོང་ས་མཆོག་བོད་ནང་གདན་འདྲེན་ཞུ་རྒྱུ་དང་། བོད་གཞིས་བྱེས་མཉམ་འཛོམས་བྱ་རྒྱུ་དེ་རེད། ང་རང་ཚོ་ལ་མཚོན་ན་གོང་ས་མཆོག་སྐུ་འཚོ་བཞུགས་ཀྱི་སྐབས་འདིར་བོད་ནང་ཕེབས་ཐུབ་པའི་ཡིད་ཆེས་ཆེན་པོ་ཡོད། ང་རང་2000ལོར་འདིར་ཡོང་སྟེ། ལོ་11རིང་གང་ཐུབ་ཀྱིས་སློབ་སྦྱོང་བྱས་པ་ཡིན། ད་ལྟའི་བར་ཁྱེད་རང་ཚོ་མ་བརྗེད་པར་དྲན་བསྡད་ཡོད། ང་རང་གི་ངོས་ནས་གཞིས་སྡོད་བོད་མི་ཚོར་ཞབས་འདེགས་སྒྲུབ་ཐུབ་པར་ཤོག་ཅེས་སྨོན་ལམ་རྒྱག་གི་ཡོད། ད་ལོ་ང་རང་ལོ་26ཡིན་པ་དང་། ད་ལྟ་ལོ་ཆུང་ཆུང་ཡིན་སྟབས། ངས་ང་ཡི་རེ་བ་འགྲུབ་རྒྱུ་རེད་བསམ་གྱི་ཡོད། སྤྱིར་བཏང་ཀརྨ་པ་ཞེས་པ་དེ་བོད་ཀྱི་ལོ་རྒྱུས་ཐོག་བླ་མ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་སྟབས། ལས་འགན་དེ་ང་ལ་ཡོད་པ་རེད། ང་རང་མི་ཞིག་ཡིན་པའི་དབང་གིས་ལས་དོན་ཆ་ཚང་སྒྲུབ་མི་ཐུབ་ཀྱང་། ངས་གང་ཐུབ་ཐུབ་བྱེད་རྒྱུ་ཡིན། གཙོ་བོ་ཁྱེད་རང་ཚོས་ཚེ་སྲོག་སྲུང་སྐྱོབ་བྱེད་པའི་ཐོག་ནས་ཆོས་དང་རིག་གཞུང་ལ་བདག་པོ་རྒྱག་རྒྱུ་དང་། ང་ཚོ་རང་དབང་ལུང་པའི་ནང་ཡོད་པའི་བོད་མི་ཚོས་འཛམ་གླིང་ཐོག་ བོད་ཀྱི་གནས་སྟངས་ངོ་སྤྲོད་དང་ཁྱབ་བསྒྲགས་བྱ་རྒྱུ་དེ་ཡིན་སྟབས། ཁྱེད་རང་ཚོའི་ངོས་ནས་དེའི་ཐད་ལ་འབད་པ་བྱ་དགོས་ཞེས་གསུངས་བྱུང་། གསར་འགོད་པ་དོན་གོ། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ།